ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་གནས་པའི་ས་དེ་ནི་ང་ཚོ་བོད་ཡོངས་ལ་ཤིན་ཏུ་སྐད་གྲགས་ཆེ་བའི་ལྷན་རྒྱས་ཤིན་ཏུ་རྒྱུས་མངའ་ཆེ་བའི་བྲག་གཡང་རྫོང་། གནས་རི་འདི་ནི་ང་ཚོ་ལོ་རྒྱུས་ཐོག་ནས་ཤིན་ཏུ་སྐད་གྲགས་ཆེ་བའི་གནས་རི་ཞིག་ཡིན། དེ་རིང་ལྷན་རྒྱས་ལ་ཡང་ང་ཚོ་བྲག་གཡང་རྫོང་ནང་ལོགས་ཡུལ་སྐྱོབ་ཀྱི་ངོ་མཚར་ཅན་གྱི་རང་བྱོན་མང་པོ་ཡོད། དེ་ལྷན་རྒྱས་ལ་ཡང་མགོ་ནས་གཞུག་བར་མཉམ་སྤྱོད་ཞུ་གི་ཡིན། ལྷག་པར་དུ་ང་ཚོའི་འདི་རྟ་ལྕག་ཁྱུང་གསུམ་གྱི་རང་བྱོན་དང་དེ་ང་ཚོ་སློབ་དཔོན་པདྨ་འབྱུང་གནས་ས་འདི་ལ་ཡང་ལོ་གསུམ་དང་ཟླ་བ་གསུམ་ཉི་མ་གསུམ་སྒྲུབ་རྒྱག་སའི་སྒྲུབ་ཕུག་ད་ཉིན་མོ་མི་ཡིས་མ་མཐོང་མཚན་མོ་འདྲེ་ཡིས་མ་མཐོང་ཟེར་སྒྲུབ་ཕུག་འདི་འདྲ་ཡོད། དེ་ལྷན་རྒྱས་ལ་ཡང་མགོ་ནས་གཞུག་བར་མཉམ་སྤྱོད་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་སློབ་དཔོན་རིན་པོ་ཆེ་སྐུ་ཡི་གནས་མཆོག་བྲག་གཡང་རྫོང་གཤིན་རྗེ་རོལ་པའི་ཕོ་བྲང་གི་ཕྱི་ཡི་རྣམ་པ། མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་གནས་རིག་འཛིན་ཕུག་ཕྱི་ནས་ཡར་གཟིགས་ན་ཐུབ་དབང་གི་སྐུ་འདྲ་བ་དང་། ནང་ནས་མར་གཟིགས་ན་ཨུ་རྒྱན་དཔལ་ཤེལ་ཁ་སྦུབ་ཀྱི་དབྱིབས་སུ་ཡོད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དགུང་ལོ་8ལ་ཕེབས་པའི་ཞབས་གཡས་པའི་ཞབས་རྗེས། ད་ལྟ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་གནས་རིག་འཛིན་ཕུག་ཕེབས་ལམ་སུ་ཡོད་པའི་སྐས་འཛེག་དང་པོ། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་དེ་བར་དོ་ནང་ནས་ཡང་འགྲོ་གི་འདུག་དེ་འདི་ནང་ལོགས་ཡོད་སྐྱོབ་ཀྱི་སློབ་དཔོན་པདྨ་འབྱུང་གནས་སྒྲུབ་རྒྱག་སའི་སྒྲུབ་ཕུག་དང་ངོ་མཚར་ཅན་གྱི་རང་བྱོན་མང་པོ་ཡོད། དེ་ལྷན་རྒྱས་ལ་ཡང་མགོ་ནས་གཞུག་བར་མཉམ་སྤྱོད་ཞུ་ངེས་ཡིན། བཀྲ་ཤིས་བདེ་ལེགས། མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་གནས་རིག་འཛིན་ཕུག་སྒྲུབ་ཕུག་ནང་གི་རྣམ་པ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དགུང་ལོ་8ལ་ཕེབས་པའི་ཕྱག་གཡས་པའི་ཕྱག་རྗེས་ཀྱི་རང་བྱོན། ཕྱག་རྗེས་འདི་འགྲོ་བ་མི་རྣམས་སྐས་འཛེག་འདི་ནས་མ་ལྷུང་བའི་ཆེད་དུ་སྨོན་ལམ་ཡོད། སྐས་འཛེག་འདི་ནི་རྗེ་བཙུན་སྒྲོལ་མས་རྒྱ་གར་ཤར་ཕྱོགས་བང་གའི་ཡུལ་ནས་རྫུ་འཕྲུལ་ནས་བསྣམས་པའི་ཙན་དན་དཀར་པོ་དང་དམར་པོ་ཁ་སྦྱར་བའི་སྐས་འཛེག་ཞིག་ཡིན། སྐས་ཚིགས་པ་གཅིག་ལ་སྒྲོལ་མ་ཉིད་ཅིག་གནས་པ་ཡིན། མེ་ལོང་རྡོ་རྗེ་མལ་གྲོའི་གཏེར་ནས་བཞེས་པའི་གཏེར་ཁུང་། མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་སེང་གེའི་རང་བྱོན་གུ་རུ་རིན་པོ་ཆེའི་བཞུགས་ཁྲི། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལོ་གསུམ་སྒྲུབ་བརྒྱབ་པའི་གཟིམ་ཕུག་ཕྱོགས་བཞི་ལ་སྒོ་བཞི། འདམ་བཞི་ལ་ཤེལ་གྱི་ཀ་བ་བཞི། མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་གྲུབ་ཆེན་བཻ་རོ་ཙ་ནའི་སྒྲུབ་ཕུག་མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་གླང་པོ་ཆེ་ཡི་རང་བྱོན། གུ་རུ་རིན་པོ་ཆེ་གནས་སྒོ་ཕྱེ་བ་ཕེབས་དུས་ཕེབས་བསུ་ཡོང་པ་རེད། དེ་འདྲ་བཤད་སྲོལ་ཡོད། འདི་གུ་རུ་རིན་པོ་ཆེ་ཁོང་ཀུན་བཟང་ལ་འདུག་དུས་འདི་ཚངས་པ་རྒྱབ་རྒྱབ་ཡིན། དེ་རྒྱལ་ཆེན་རིགས་བཞི་གནས་བསྡད་རེད། དེའི་སྒྲ་དེ་མདའ་རོ་ཆུང་ཆུང་གི་སྒྲ་རེད་ཤག་མདའ་མ་སུ་ཆུང་ཆུང་གི་སྒྲ། འདི་དགྲ་བཅོམ་པ་ལྔ་བརྒྱ་གི་མགྲིན་བཅུ་གི་སྒྲ་རེད། མུ་མཐུད་སུ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་མ་མཁའ་འགྲོ་སྟེང་ལྷ་ཡུལ་ལ་ཕེབས་པའི་སྲང་ལམ། ད་ལྟ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་སློབ་དཔོན་པདྨ་འབྱུང་གནས་ལོ་གསུམ་ཟླ་བ་གསུམ་ཉི་མ་གསུམ། ཉིན་མོ་མི་ཡིས་མ་མཐོང་། མཚན་མོ་འདྲེ་ཡིས་མ་མཐོང་། སྒྲུབ་རྒྱག་སའི་སྒྲུབ་ཕུག་ད་ལྟ་ལྷན་རྒྱས་ལ་བསྟན་བཞིན་པ་འདི་ནི་སློབ་དཔོན་པདྨ་འབྱུང་གནས་སྒྲུབ་རྒྱག་སའི་སྒྲུབ་ཕུག་ནང་གི་རྣམ་པ་དང་མཁའ་འགྲོའི་ནུ་མའི་རང་བྱོན། ལྷ་ལྕམ་མན་དཱ་ར་བ།